རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རུ་ཐོག་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཅི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གནད་དོན། དེའི་ད་ཕྱོགས་གཅིག་ནས་བཤད་ན་མེ་འཕེན་མཚམས་འཇོག་གི་གནད་དོན་འདྲ་ཅིག་བྱུང་བསྡད་པ་རེད་དེ། ཡིན་པ་ཡིན་ནའི་ད་ཁོ་གཉིས་བར་དུ་དམག་འཁྲུག་དངོས་སུ་མཇུག་སྒྲིལ་ཡག་གི་ད་ཐབས་ལམ་འདྲ་ཅིག་ད་རུང་རྙེད་ཐུབ་ཀྱི་མེད་པའི་གི་གནས་ཚུལ་ཡིན་དུས། དེ་ནས་དེའི་གོང་ནས་ད་དམག་འཁྲུག་འགོ་ནས་ག་དུས་རྒྱག་མིན་ཟེར་གྱི་འདི་ལ་ཚོད་དཔག་དཀའ་བའི་གི་གནས་ཚུལ་ཧ་ཅང་ཛ་དྲག་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་ལས་རེད། དེ་ཡིན་ཙང་མ་ད་གནས་སྟངས་དེ་འདྲ་གི་འོག་ནས་ཨ་ནི་དེ་རིང་ད་ཨི་རན་གྱི་བླ་མེད་གཙོ་འཛིན་གསར་པ་འདི་གིས་ཨ་མི་རི་ཀ་ལ་མཐོང་ཆུང་ཁྱད་གསོད་ཀྱི་ཚུལ་དུ་ནས་ཨ་ནི་ཅིག་ཞེ་པོ་ཅིག་ཉེན་བརྡ་ཆེན་པོ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བསྒྲགས་གཏམ་སྤེལ་ཡོད་པ་དེ་འདྲ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་30ཉིན་མ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་དང་ཨི་རན་གྱི་གཙོ་འཛིན་བླ་མེད་དེ་གིས་ཨ་མི་རི་ཀ་ལ་མཐོང་ཆུང་ཁྱད་གསོད་ཀྱི་ཚུལ་དུ་ནས་དེ་ནས་ཉེན་བརྡ་ཆེན་པོ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན། དེ་རིང་ཁོ་རང་ཚོ་གི་ད་ཨི་རན་གྱི་ཅི་ཟེར་གི་རེད་གོ་ཅིག་མཚོ་ཁུག་གི་རྒྱལ་ཡོངས་ཀྱི་ཉིན་མོ་ཟེར་ཡ་དེ་འདྲ་ཅིག་ཆགས་ཡོད་ཟེར། ད་ང་ཚོ་བོད་སྐད་ནང་ལ་ད་ཨི་རན་དེ་ལ་ད་ཟིག་ལབ་བསྡད་མི་འདུག་དེ་ལ་ད་ཡོངས་གྲགས་ནང་ལ་དབྱིན་ཇི་ནང་ལ་ཡིན་ན་National Persian Gulf Day ལབ་ནས་དེ་འདྲ་ཅིག་ཁོ་རང་ཚོ་གི་སྲུང་བརྩི་ཞུ་གི་ཡོད་ས་རེད། དེ་དེ་རིང་འཁེལ་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་ད་དུས་ཚོད་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཁྱད་པར་ཅན། དེ་དང་སྟབས་བསྟུན་ནས་ཨ་ནི་ཨི་རན་གྱི་བླ་མེད་གཙོ་འཛིན་འདི་གིས་ད་བསྒྲགས་གཏམ་དེ་སྤེལ་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པས་ནི་ད་རྣམ་པ་ཚོ་གི་མཁྱེན་གསལ་དང་། ད་ལྟ་ཨི་རན་གྱི་གཙོ་འཛིན་དེ་ཤི་མེད་པ་ཡིན་ན་ཀྱང་གང་ལྟར་ད་རྨས་སྐྱོན་ཧ་ཅང་གི་ཚབས་ཆེན་ཕོག་ཡོད་ཚུལ་གསར་འགྱུར་མང་པོ་ནང་ལོགས་ཐོན་བསྡད་པ། དེ་འདྲ་ཅིག་ཡིན་དུས་ཨ་ནི་ཁོ་རང་ད་རྨས་སྐྱོན་ཚབས་ཆེན་ཕོག་ནས། གནས་སྟངས་འདི་འདྲ་གི་འོག་ནས་ཡིན་ན་སྐད་ཆ་བཤད་རྒྱུ་དང་སྟབས་དེ་འདྲ་གང་ཡང་ཡོང་ཐུབ་ཀྱི་མེད་པའི་གི་གནས་ཚུལ་ཡིན་དུས། དེ་ནས་ད་རེས་ཀྱི་བསྒྲགས་གཏམ་འདི་འདྲ་ཡིན་ན་ཁོ་རང་གིས་ཡི་གེ་བྲིས་ནས། དེ་ནས་དེའི་མར་ཨི་རན་སྲིད་གཞུང་གི་ད་གསར་འགྱུར་ཁང་ནས་མར་ཀློག་ཡོད་པ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེའི་དོན་ངོ་མ་ཁོ་རང་གི་དྲན་སྐྱོ་རེད་དམ་མ་རེད་ཟེར་རྒྱུ་དེ་ལ་ཐེ་ཚོམ་རང་བཞིན་གྱིས་ཆགས་བསྡད་པ། ཁོ་རང་ཡིན་ན་ད་ད་ལྟ་མིང་ཙམ་གྱི་ཅིག་བླ་མེད་ཀྱི་གཙོ་འཛིན་རེད་འདུག་མ་གཏོགས། ཨ་ནི་ཅིག་ཡར་མར་ཅིག་འགུལ་སྐྱོད་གཏོང་རྒྱུ་དང་དེ་འདྲ་གི་གནད་དོན་གང་ཡང་ཅིག་ཡོང་གི་ཡོད་ས་མ་རེད་པ། ཁོ་གསུང་མགོ་ཐོན་མི་ཐོན་འདྲ་ཅིག་རེད་མི་འདུག་དེ་ཡིན་དུས་དེ་ནས་དེའི་འོག་ལ་ཡོད་མཁན་གྱི་མི་དེ་ཚོ་གིས་ཅིག་ལས་ཀ་ཏག་ཏག་མ་བྱས་པ་ཡིན་ན། ཨ་ནི་ཁོ་གིས་ཅིག་གང་ཡང་ཅིག་བྱེད་མི་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་རེད་མི་འདུག་ད་ད་རེས་ཀྱི་གནས་ཚུལ་དཔལ་འབྱོར་དེ་ཁོ་གི་ངོ་མ་ཡིན་མིན་ཟེར་རྒྱུ་དེ་ལ་ཤེས་ལེ་མ་རེད་དེ། ཡིན་པ་ཡིན་ནའི་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ཐོན་བསྡད་པ་དང་། ལྷག་པར་དུ་གཙོ་བོ་དེ་ཨི་རན་གྱི་སྲིད་གཞུང་གི་སྟངས་འཛིན་བྱས་པའི་གི་དེ་ནས་ཆི་ཟེར་གི་རེད། ཁོ་རང་ཚོ་གི་གསར་ཁང་ནང་ལ་མར་སྤེལ་འོང་རྒྱུ། ད་དེ་ཚོ་ལ་ལྟ་བ་ཡིན་ན་དེ་ནས་ཁོ་རང་གི་བསྒྲགས་གཏམ་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཡོད་པ་ཅིག་ཆགས་བསྡད་དུས། དེ་ལ་ཨ་ནི་ཡོངས་གྲགས་ཀྱི་ངོས་འཛིན་བྱས་བསྡད་ཡ་དེ་ད་རེས་ཨི་རན་གྱི་ད་གཙོ་འཛིན་གསར་པ་འདི་གི་བསྒྲགས་གཏམ་སྤེལ་ཚུལ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་དང་འབྲེལ་བའི་གི་ཁོ་རང་གི་ཡིན་ན་གཙོ་བོ་དེ་ད་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་མཚོ་ཁུག་གི་ད་ཉིན་མོ་ཟེར་ནས་དེ་འདྲ་ཅིག་རེད་ནི་དེ། དེ་གཙོ་བོ་དེ་འདྲ་ཡིན་ན་ཕ་ནང་མཚོ་ཁུག་གཉིས་ནས་ཡོད་ནི་ལ་མ་རེད། Persian Gulf ཟེར་ཡ་དང་དེ་བཞིན་གི Gulf of Oman ལབ་ནས། ཨོ་མན་རྒྱལ་ཁབ་ཀྱི་མཚོ་ཁུག་དང་། ཨ་ནི་ཅིག་ཨི་རན་ཡང་ན་ཐ་ཟིག་གི་མཚོ་ཁུག་ཟེར་ཡ་འདི་གཉིས་དེ་ཡོད་ནི། ད་ཕ་ནས་ཆ་མཚོན་པ་ཡིན་ན་མཚོ་ཁུག་འདི་གཉིས་དེ་གནད་འགག་ཆེ་ཤོས་འདྲ་ཅིག་རེད་འདུག་དེ་ནི་དེ་གཉིས་དེ་ཧ་ཅང་གནད་འགག་ཆེན་པོ་ཡིན་ཚུལ་དང་། ཨ་ནི་ཁོ་གཉིས་ཡིན་ན་ཅིག་དམིགས་ཡུལ་གཅིག་མཚུངས། དེ་ནས་ཆུ་ལམ་འདི་ཚོ་ཡིན་ན་ཧ་ཅང་གི་དགེ་མཚན་ཆེ་ཚུལ། ད་གང་ལྟར་དེ་འདྲ་གི་ཁོ་རང་གི་གནས་ཚུལ་བཀོད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལོགས་ནས་མར་མར་སླེབས་འོང་དུས་དེ་ནི་ཨ་མི་རི་ཀ་ལ་མཐོང་ཆུང་ཁྱད་གསོད་དང་འབྲེལ་བའི་གི་དེ་ནི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་ཟེར་ངས་གོང་དུ་ཞུས་པ་ནང་བཞིན་དེ། ད་ག་རེ་ག་རེ་རེད་འདུག་ཟེར་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཁོ་གི་གནས་ཚུལ་བཀོད་ཚུལ་བཤད་བསྡད་པ་དེ་ཆི་རེད་ཟེར་ཙམ་པ། དེ་ནས་ཕྱི་མི་གི་ད་རྒྱལ་ཁབ་འདི་ཚོ་ཡིན་ན་གཙོ་བོ་དེ་ད་ག་རེ་གི་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་ལ་ད་དམིགས་བསལ་གྱི་ཅིག་ཤན་འདྲ་ཞུགས་ཟེར་ན་རེད། ཡང་ན་གཤིས་ཀ་འཇགས་བསྡད་པ་དེ་ཆི་རེད་ཟེར་ཙམ་པ། ཁོ་རང་ཚོ་གི་རྒྱུད་ལ་རང་བཞིན་གྱི་ཅིག་ད་འདོད་རྔམ་དང་། དེ་ནས་དེ་བཞིན་གྱི་ཅིག་གནོད་སེམས་ཆེན་པོ་ཡོད་པའི་གི་དེ་འདྲ་གི་ཨ་ནི་ཅིག་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་དམག་དཔུང་ཡིན་ན་རེད། ད་གཏོང་འཇོག་ཡིན་ན་རེད། ག་རེ་ཡིན་ན་དེ་ཚོ་འདྲ་དེ་ད་དེ་འདྲ་གི་གཤིས་ཀ་ངན་པ་བརྒྱུད་ནས་བྱུང་རྐྱང་ཅོག་ཅིག་ཡིན་ཚུལ། དེ་ཡིན་ཙམ་པ་ད་རེས་ཨི་རན་གི་ཐོག་ལ་འདི་འདྲ་གི་ཅིག་ཨ་མི་རི་ཀ་གི་ཡིན་ན་དྲག་རྒོལ་བྱེད་རྒྱུ། འདི་འདྲ་ཡིན་ན་གཙོ་བོ་ད་དེ་འདྲ་གི་ཅིག་འདོད་རྔམ་དང་དེ་ནས་ཕྲག་དོག་ད་གང་ལྟར་དེ་འདྲ་གི་ཐོག་ནས་བྱུང་ཡོད་ཚུལ་གི་དེ་འདྲའི་གི་ཁོ་རང་སྐྱོན་བརྗོད་བྱས་པའི་གི་གནས་ཚུལ་ཅིག་རེད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་ན་ཨ་མི་རི་ཀ་དང་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་ཨི་རན་ཁོ་རང་ཚོ་གཙོས་པའི་གི་དེ་ནས་ཕ་ནི་ནུབ་ཨེ་ཤི་ཡ་གི་མངའ་ཁུལ་ད་རྒྱལ་ཁབ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཇུས་གཏོགས་བྱེད་ཡག་གི་དབང་ཆ་རྩ་བ་ཉིད་ནས་མེད་པ་མ་ཟད་པའི་གི་མ་འོངས་འབྱུང་འགྱུར་གི་ཁོ་རང་ཚོ་གི་གནད་དོན་ག་རེ་ཡིན་མིན་ལ་དེ་ལ་ཨ་ནི་ཁོ་རང་ཚོ་ལ་ཅིག་ཐེ་གཏོགས་བྱེད་རྒྱུ་གི་ཐོབ་ཐང་དང་ཅིག་དབང་ཚད་གང་ཡང་མེད་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་གི་གནས་བབ་འདི་གི་འོག་ནས་ཡིན་ན་ཨ་ནི་ཁོ་རང་ཚོ་ལ་དེ་འདྲ་ཅིག་བྱེད་ཐུབ་རྒྱུ་གི་ཇུས་གཏོགས་བྱེད་ཐུབ་རྒྱུ་གི་གནས་བབ་མེད་པ་མ་ཟད་མ་འོངས་འབྱུང་འགྱུར་ནང་ལོགས་ཡིན་ན་དེ་འདྲ་མེད་ཚུལ་ལ་ཨ་ནི་ཅིག་ཉེན་བརྡ་བཏང་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་ཞིག་དེ་ན་ད་ཨ་མི་རི་ཀ་གིས་ཅིག་ཆབ་ཆེན་བཏོན་བསྡད་འཇོག་ཨ་མི་རི་ཀ་གིས་ད་དམག་འཁྲུག་བརྒྱབ་ནས་དམིགས་ཡུལ་གཙོ་བོ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཅི་རེད་ཟེར་ཙམ་པ་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་གཅིག་གཉིས་པ་དེ་ནི་ཁོ་རང་ཚོ་གི་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་ཐོན་སྐྱེད་བྱེད་ཀྱི་ཡོད་པ་འདི་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྩ་བ་ཉིད་ནས་བློས་གཏོང་བྱེད་ཀྱི་མ་རེད། དེ་ཚོ་ཡིན་ན་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ད་རྒྱུ་ནོར་ཡོད་ན་མེད་ན་ཡིན་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་གི་ད་དེ་ཚོ་བློས་གཏོང་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར་ཡོད་ཀྱི། ད་གང་ལྟར་དེ་འདྲ་གི་ཐ་ཚིག་བསྒྲགས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་བལྟ་བ་ཡིན་ན་ཅིག་ཨ་མི་རི་ཀ་གིས་ད་ད་རུང་ཡིན་ན་ཅི་ཟེར་དགོས་རུང་ཅིག་ཞི་འགྲིག་ཐེངས་གཉིས་པ་དེ་བྱེད་ཐབས་བྱེད་དེ་ལ་རེད་དེ། ད་རེས་ཁོ་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན་གཙོ་བོ་འགག་ས་ཐུག་དེ་རྡུལ་ཕྲན་གྱི་ལས་གཞི་དེ་རེད་ནུས་དུས་ཨ་ནི་དེའི་ཁོ་གི་ད་ཅིག་གསལ་པོ་འདྲ་ཅིག་བཟོས་ཡོད་པ་ཨི་རན་གྱིས་ཁས་རྩ་བ་ཉིད་ནས་ལེན་རྒྱུ་མིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ཙང་གཞན་པ་གཅིག་དེ་ད་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལོ་ཡ་འདི་དང་འབྲེལ་བའི་ཐོག་ནས་ཁོ་གིས་བཤད་རྒྱུ་དེ། ད་མ་འོངས་པར་ཡིན་ན་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་གི་ཆུ་ལམ་དེ་ཚོ་ཡིན་ན་དམིགས་བསལ་གྱི་ཅི་ཟེར་དགོས་རེད། སྟངས་འཛིན་གསར་པ་ཅིག་གི་འོག་ལ་འགྲོ་དགོས་ཀྱི་གནས་སྟངས་ཆགས་རྒྱུ། དེ་འདྲ་བཀོད་ཡོད་པའི་གནས་ཚུལ་རེད་དེ་ཤག་དེ་སྟངས་འཛིན་དེ་འདྲ་ཡིན་ན་ཨི་རན་གྱིས་ཐད་ཀར་བྱེད་རྒྱུ། དེ་ཡིན་དུས་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་འགའ་གིས་ཚོད་དཔག་བྱས་པ་ལ་བལྟ་བ་ཡིན་ན། མ་འོངས་པར་ཡིན་ན་ད་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལོ་ཡ་འདི་ཨ་ནི་ཅིག་དམག་མི་གིས་བཀག་སྡོམ་བྱེད་རྒྱུ་གི་དེ་འདྲ་གི་ཆུ་ལམ་གྱི་ནང་ལ་ཨ་ནི་ཅིག་འབྱུང་སྲིད་པ། དེ་འདྲ་ཅིག་རེད་ཟེར་ན་དེ་རང་བཞིན་གྱི་ད་ཅི་ཟེར་དགོས་འཛམ་བུ་གླིང་སྤྱི་ཡོངས་ལ་བརྡབ་གསིག་ཇེ་ཆེ་ཅིག་བཟོ་ངེས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཨ་མི་རི་ཀ་གིས་ཆུ་ལམ་དེ་ངེས་པར་དུ་སྒོ་ཕྱེ་དགོས་ཀྱི་རེད། རང་དབང་གི་ཐོག་ནས་འཛམ་གླིང་གི་ཚོང་འབྲེལ་དེ་ཚོ་ཕར་ཚུར་སྐྱོད་ཆོག་གི་ཟེར་ནས་བཤད་བསྡད་པ་འདི་ལ་ཨ་ནི་ཅིག་ད་རེས་ཨི་རན་གྱི་གཙོ་འཛིན་སྐད་ཆ་བཤད་ཚུལ་བཤད་བསྡད་པ་འདི་གིས་ཨ་ནི་ཅིག་དགག་ལན་དེ་འདྲ་ཅིག་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་དམག་སྒར་མང་པོ་ཡོད་དུས་ད་དེ་ཚོ་རེད་དེ། ངེས་པར་དུ་ཕྱིར་སྐྲོད་གཏོང་དགོས་ཀྱི། ད་དེ་སྔོན་མ་ནི་ཨི་རན་གྱི་ལོབས་བསྡད་ལ་རེད་དེ། ད་རེས་ཁོ་གི་དམིགས་བསལ་གྱི་ནན་བརྗོད་བྱེད་རྒྱུ་གཅིག་ལ། ཨ་ནི་ཅིག་ཨ་མི་རི་ཀ་གི་དམག་སྒར་དེ་ཚོ་ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་ཕྱིར་སྐྲོད་མ་བཏང་བ་ཡིན་ན་དེ་ནི་འདི་ཚོ་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་ཡོང་དུས་ནི་ཁོ་རང་ཚོ་གི་ས་ཆ་བདག་དབང་གི་ཐོག་ནས་བཤད་ན་རེད། དེ་བཞིན་ཁོ་རང་ཚོ་གི་བདེ་འཇགས་དང་དེ་ཚོ་ལ་ཉེན་ཁ་དྲག་མོ་ཡོང་རྒྱུ། མ་ཟད་པའི་གི་ད་སྔོན་མ་ནས་བཤད་བསྡད་ཡོད་ཅིག་ཅི་རེད་ཟེར་ན་ཕ་ནང་ལ་ཨ་མི་རི་ཀ་གི་དམག་སྒར་དེ་ཚོ་ཡོད་རྒྱུ་རང་བཞིན་གྱི་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་ཉེན་ཁ་འོང་རྒྱུ་རེད་མ་གཏོགས་དེའི་གི་ཅིག་སེམས་ཤུགས་ཤིག་ཕན་ཐོགས་མེད་རྒྱུ་གི་གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཉེན་བརྡ་ཅིག་རེད་འདུག་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་ཞིག་དེ་ན་ད་ཁོ་གི་དཔེ་མི་སྲིད་སྐད་ཆ་རྫིག་པོ་འདྲ་ཅིག་བཤད་བཞག་དེ་ཅི་རེད་ཟེར་ཙམ་པ་ད་ཕྱོགས་གཅིག་ནས་བཤད་ན་སྐད་ཆ་དེ་ཅི་ཟེར་དགོས་རེད། ཅིག་སྦ་ཤོག་ཚ་བོ་འདྲ་ཅིག་ཕྱོགས་གཅིག་ནས་བཤད་ན་ཅིག་དངོས་ཡོད་གནས་སྟངས་འདྲ་ཅིག་ཆགས་བསྡད་པ་འདྲ་ཅིག་ད་དེ་ཁོ་གིས་ཅིག་བཤད་དུས་ཟེར་ཙམ་པ་ད། དམག་འཁྲུག་ཉི་མ་མང་པོ་དེ་འདྲ་རྒྱག་ལེ་མ་རེད། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་དཔུང་བསྒྲིགས་ནས་ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་ཨི་རན་གྱི་ཐོག་ལ་དམག་བརྒྱབ་ནས། རེད་དེ་ད་ཉི་མ་མང་པོ་དེ་འདྲ་ནང་དམག་བརྒྱབ་ཡོད་ན་ཀྱང་མཐའ་མ་དེ་ལ་ཁོ་རང་ཚོ་གི་དམག་འཁྲུག་དེ་བརྒྱབ་ནས་དམིགས་ཡུལ་ངོ་མ་གཅིག་ཀྱང་ཅིག་ཕལ་ཆེར་འགྲུབ་ཐུབ་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བའི་དེ་འདྲ་གི་གནས་ཚུལ་རེད། གཅིག་དེ་ཅི་རེད་ཟེར་ན་རྡུལ་ཕྲན་གྱི་ལས་གཞི་དེ་ཨི་རན་གྱིས་དང་ལེན་བྱེད་རྒྱུ་དེ་རེད་དེ་དེ་ལེན་ཡོད་ལེ་མ་རེད་བ། གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་དེ་ཨི་རན་གྱི་ད་སྲིད་གཞུང་འདི་མགོ་རྟིང་སློག་རྒྱུ་ཟེར་ནས་དེ་འདྲ་རེད་དེ། ཨ་ནི་ཅིག་སྲིད་གཞུང་དེ་གི་བླ་དཔོན་བསད་ཚར་བ་ཡིན་ན་ཀྱང་སྲིད་གཞུང་དེ་ད་ལྟ་མུ་མཐུད་ནས་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་རང་བཞིན་ཡོང་གི་མེད་པ་གཅིག་རེད། གཞན་པ་གཅིག་འདྲ་དེ་ན་ད་རྡུལ་ཕྲན་གྱི་ཅིག་ཐོན་སྐྱེད་གཏེར་རྫས་ཡུ་རེ་ནིམ་ལ་ཡ་དེ་ཚོ་ཅིག་ཉུང་དུ་གཏོང་དགོས་ཀྱི་དང་མེད་པ་བཟོ་དགོས་ཟེར་ཡ་ཡོད་རེད་པ། དེ་ཚོ་ལས་ད་འགྲུབ་ལེ་མ་རེད། དེ་བཞིན་གྱི་ཨི་རན་ནང་ལོགས་ལ་ཅིག་ད་ཟིང་འཁྲུག་གོང་ནས་དྲག་གནོན་དྲག་མོ་བྱེད་ཀྱི་དེ་ཚོ་ཅིག་སྟངས་འཛིན་བྱེད་དགོས་ཟེར། དེ་ཚོ་ཡིན་ན་ཨ་ནི་ཅིག་ད་ལྟ་དྲག་གནོན་དེ་འགོ་ནས་ལོང་བཞིན་པའི་ཅིག་ཟིང་འཁྲུག་ཅིག་ཡོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་དམག་འཁྲུག་དེ་བརྒྱབ་ནས་དམིགས་ཡུལ་ངོ་མ་དེ་ཚོ་འགྲུབ་ཡོད་རེད་དེ་ཟེར་འགྲུབ་ཡོད་མ་རེད་ཟེར་དུས་ཚོད་འགྲུབ་མེད་པ་དེ་གསལ་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དམག་འཁྲུག་དེ་བརྒྱབ་ནས་ཕར་ནས་ དམག་གི་ས་ཚིགས་དེ་འདྲ་གཏོར་རྒོལ་གཏོང་རྒྱུ་རེད། ཨ་ནི་གོ་མཚོན་དེ་འདྲ་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་ན་ད་ཚབས་ཆེན་བཏང་ཡོད་པ་དེ་ཆི་ཟེར་གི་རེད་གོ་ཅིག་ཡོངས་གྲགས་འདྲ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་དེ། ཨ་ནི་དམག་འཁྲུག་འདི་བརྒྱབ་ནས་འདི་གི་དམིགས་ཡུལ་གཙོ་བོ་དེ་ཚོ་འགྲུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས། ད་ཁོ་ཅི་ཤེས་འདི་ཟེར་བསམ་པ་ཁོ་གཉིས་ཀྱི་རུ་རྒྱབ་པ་ཡིན་ན་ཅིག་ཨི་རན་དེ་བརླག་མ་དགོས་པ་ཅིག་ཨི་རན་དེ་གི་འགོག་རྒོལ་བྱས་ནས། འདི་གི་ཨི་རན་ཟེར་རྒྱུ་འདི་གང་འདྲ་ཅིག་ཡིན་མིན་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་མངོན་གསལ་དོད་པོ་ཅིག་བརྡ་ལན་ཆེན་པོ་ཅིག་སྤྲད་ཡོད་ཟེར་ནས་དེ་འདྲ་གི་སྐད་ཆ་རྫིག་པོ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གཞན་པ་གཅིག་ཁོ་ག་རེ་བཤད་ཡོང་དུས་ཟེར་བསམ་པ་ད། ཆུ་ལམ་ད་ལྟ་ཁོ་རང་ཚོ་གི་ཆུ་ལམ་Persian Gulf ལོ་ཡ་འདི་གི་མཚོ་ཁོངས་ནས་ཆུ་ལམ་དེ་ནས་ཚུར་འགྲོ་ས་གི་ས་ཆ་དེ་ཚོ་གི་དེ་གི་ཆུ་གི་ཐོག་ལ་ཡིན་ན། ཨ་མི་རི་ཀ་དང་དེ་བཞིན་གྱི་རྒྱལ་ཁབ་གཞན་པ་དེ་ཚོ་ཡིན་ན་ད་གཙོ་བོ་ཨ་མི་རི་ཀ་ཞེས་པའི་འདི་ཚོ་རིགས་དེ་ཡིན་ན་ཆུ་ལམ་གི་ཐོག་ལ་ཨ་ནི་ཅིག་འགྲོ་རྒྱུ་ཟེར་ཡ་དེ་ཚོ་ཁོ་རང་ཚོ་ལ་ཅིག་ཆུ་ལམ་གི་ཐོག་ལ་འགྲོ་རྒྱུ་གི་དབང་ཆ་ཡང་ན་ནུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཚུལ། ཨ་ནི་ཡོད་པ་ཅི་དེ་ཆེ་རེད་ཟེར་ན་ཁོ་རང་ཚོ་མཚོ་འོག་ནས་ད་འགྲོ་རྒྱུ་མཚོ་འོག་ལ་ཁོ་རང་ཚོ་ཡོད་པ་རེད་མ་གཏོགས་པའི་མཚོ་ཐོག་ནས་འགྲོ་ཐུབ་རྒྱུ་དང་དེ་འདྲའི་གི་ས་ཆ་ཟེར་ཡ་ཅིག་ཁོ་རང་ཚོ་ལ་རྩ་བ་ཉིད་ནས་མེད་ཚུལ་ཟེར་ནས་གང་ལྟར་དེ་འདྲ་བཤད་ཤག་དེ་ཡིན་དུས་ཙམ་པ་དེའི་གི་ཆེད་དོན་དགོས་རེད་ཟེར་ཙམ་པ་ད་ཆུ་ལམ་དེ་ཚོ་ཚང་མ་ཁོ་རང་ཚོ་གི་བཀག་སྡོམ་བྱས་ནས་ཨ་མི་རི་ཀ་ཟེར་རྒྱུ་དང་དེ་ཚོ་གི་སྟེང་ལ་ཅིག་དབང་ཚད་མེད་པ་མ་ཟད་ཁོ་རང་ཚོ་འགྲོ་ཤོད་ཡ་རྩ་བ་ཉིད་ནས་མི་ཆོག་རྒྱུ། ད་གང་ལྟར་དེ་འདྲ་གི་བརྡ་སྟོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ནི་ཅིག་ཨི་རན་གི་གཙོ་འཛིན་གསར་པ་འདི་གི་ཨ་མི་རི་ཀ་གི་ཐོག་ལ་ཆི་ཟེར་གི་རེད་གོ་ཅིག་མཐོང་ཆུང་ཆེ་ཤོས་གི་གནད་དོན་མང་པོ་ཅིག་འདྲ་ཡིན་ན་རྫིག་པོ་ཞེ་པོ་ཅིག་བཤད། དེ་འགའ་ཤས་ནི་ཅིག་དངོས་ཡོད་གནས་སྟངས་འདྲ་རེད་བསྡད་པ། གང་ལྟར་མདོར་བསྡུས་པ་ཡིན་ན་འདི་མཐོང་ཆུང་ཆེ་ཤོས་ལས་འཕྲོས་པའི་གི་ཨ་མི་རི་ཀ་ལ་ཉེན་བརྡ་ཆེན་པོ་ཅིག་ཉེན་བརྡ་གསལ་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རེད་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་དེ་ནི་ད་ལྟ་ཨ་རི་ཀས་ད་མེ་འཕེན་མཚམས་འཇོག་དེ་ཡི་དུས་ཚོད་དེ་ཕར་འགྱངས་གཏོང་རྒྱུ་རེད། དེ་ནི་ཞི་འགྲིག་ཐེངས་གཉིས་པ་དེ་ཡོང་རྒྱུ་ལ་རེ་བ་བྱས་ནི་རེད་དེ། ཡིན་པ་ཡིན་ནི་ཞི་འགྲིག་ཡོང་བའི་དབང་དུ་བཏང་བ་ཡིན་ན་ཀྱང་དེ་ལ་སྔོན་མ་ནང་བཞིན་གྱི་མཇུག་འབྲས་གང་ཡང་ཐོན་མི་ཆོག་ཡ་དེ་གསལ་པོ་འདྲ་ཅིག་ད་རེས་ཁོ་གི་བསྒྲགས་གཏམ་འདི་གི་ཐོག་ནས་མཐོང་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ད་ཆི་ཟེར་གི་རེད་གོ་ཅིག་མཐའ་མའི་གི་གནད་དོན་འདྲ་ཅིག་དེ་ཆི་རེད་ཟེར་ན་ད་འདི་འདྲ་གི་མཁྲེགས་པོ་བྱེད་རྒྱུ་དང་འགྱུར་བ་མེད་རྒྱུ་ཨ་མི་རི་ཀ་གི་ཆ་རྐྱེན་བཏོན་པ་དེ་ད་ཨི་རན་ཁས་ལེན་མ་བྱས་པ་ཡིན་ན་ད་སྔོན་མ་ནས་བཤད་བསྡད་པའི་གི་ཌོ་ནལ་ཊམ་ཕ་གི་ལྟ་ཚུལ་ཅིག་དེ་ཆི་རེད་ཟེར་རྒྱུ་ཡོད་རེད་པ། ད་དེ་འདྲ་ཡིན་ན་གཙོ་བོ་དེ་དྲག་པོ་གི་ཐོག་ནས་ད་ཞི་བདེ་བཟོ་ཟེར་ཟེར་བ་strength ཟེར་ཡོད་མ་རེད་གོ། Peace through strength ལོ་ཡ། དྲག་པོ་གི་ལམ་ནས་ཞི་བདེ་ཕར་བསྐྲུན་རྒྱུ་ཟེར་ཡ་འདི་ཆགས་འདུག་དེ་ཨ་ནི་ཅིག་དེ་འདྲ་མེད་པ་ཡིན་ན། ད་མགོ་ནས་དམག་འཁྲུག་བརྒྱབ་ནས་དེ་ནས་ཕར་ནས་ཀྱི་ད་ད་ལྟ་དབང་ཆ་འཛིན་བསྡད་མི་དང་ཨ་ནི་ཅིག་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་ཅིག་སྲིད་གཞུང་དེ་ཡོངས་སུ་རྩ་མེད་གཏོང་ཐུབ་ཡ་ཅིག་གི་གནད་དོན་མ་བྱུང་བར་དུ་ལས་དེ་ནས་གནད་དོན་དེ་ཡོང་རྒྱུ་འགྲུབ་ཁག་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་ད་ལྟ་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཨི་ཟི་རལ་ཁ་ཛི་ལོ་ཡ་ཁོ་གི་གནས་ཚུལ་ཐོན་པ་ཅིག་གསར་འགྱུར་ནང་ཐོན་བསྡད་པ་ཅི་རེད་ཟེར་ཙང་པ། ད་ད་ལྟ་ཡིན་ན་ཌོ་ནལ་ཊམ་ཕ་དང་ཨ་ནི་ཅིག་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་བར་ལ་སྐད་ཆ་བཤད་བསྡད་ཡོད་ཟེར། ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་དེ་ཡིན་དུས་ཙང་པ་ཨི་རན་ཟེར་རྒྱུ་དེ་བསྐྱར་དུ་ཨ་ནི་ཅིག་ཉེན་ཁ་ཅན་གྱི་དེ་འདྲ་མི་འབྱུང་ཡ་ལ་ངེས་པར་དུ་ཨ་ནི་ཅིག་བཀག་སྡོམ་བྱེད་དགོས་པ་མ་ཟད། ཨ་ནི་ཅི་བྱས་ན་གང་མགྱོགས་ཅི་མྱུར་གྱི་ཐོག་ནས་ཁོ་གཉིས་ཀས་ཨ་མི་རི་ཀ་དང་ད་ལྟ་ཨི་ཟི་རལ་གཉིས་ཀས་ཟུང་འབྲེལ་གྱི་ཐོག་ནས་བསྐྱར་དུ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱ་སྲིད་པའི་གི་གང་ལྟར་དེ་འདྲ་གི་བརྡ་སྟོན་ཡོད་པའི་གི་གནས་ཚུལ་ཡིན་དུས་འདི་ནང་ལོགས་ནས་ཨ་ནི་ཅིག་ཧ་གོ་ཐུབ་ཀྱི་ཅིག་དེ་ད་ལྟ་ཨ་ནི་ཅིག་ཨི་རན་དང་ཨི་རན་གྱི་ཐོག་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་བསྐྱར་དུ་དྲག་རྒོལ་བྱེད་རྒྱུ་ལ་ཅིག་ཆི་ཟེར་གི་རེད་ཅིག་གནས་ཚུལ་ཅིག་འགྲོ་གི་ཡོད་ས་རེད་བསམ་བསམ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེའི་འབྲས་གང་འདྲ་ཆགས་རེད་ཟེར་ན་ཨི་རན་གྱིས་དེ་འདྲ་གི་ད་ཁས་ལེན་མི་བྱེད་ནས་དེ་འདྲ་གི་ཅིག་ཉེན་བརྡ་གཏོང་རྒྱུ་དང་འཛིང་རང་དྲང་བོ་བྱེད་ཡོང་དུས་དེ་ནི་འདི་འདྲ་བྱས་བསྡད་པ་ཡིན་ན་ད་ཆི་ཟེར་གི་རེད་ཅིག་དམག་འཁྲུག་མཇུག་སྒྲིལ་ཐབས་ལམ་རྩ་བ་ཉིད་ནས་མེད་པ། དེ་ནས་ཁོ་གཉིས་ཀྱི་དམག་འཁྲུག་རྒྱག་རྒྱུ་འདི་གི་དམིགས་ཡུལ་དེ་འགྲུབ་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ཡོང་དུས། ད་དེ་འདྲ་གི་ཐོག་ནས་དེ་ནི་ད་གདམ་ཁ་འདྲ་གཅིག་ལྷག་བསྡད་ཡ་དེ་བསྐྱར་དུ་དམག་འཁྲུག་རྒྱག་རྒྱུ་འདི་གི་ཐོག་ནས་མ་གཏོགས་མཐོང་གི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡིན་དུས། དེ་རང་བཞིན་གྱི་འབྲེལ་བ་ཆགས་ནས་ཅིག་ཁོ་གཉིས་ཀྱི་དྲག་རྒོལ་བྱ་རྒྱུ་དེ་འདྲ་གི་གྲ་སྒྲིག་བྱེད་གི་མེད་པའི་ཡོད་ནའང་བསམ་ཡག་གི་གང་ལྟར་དེ་འདྲ་གི་གནས་ཚུལ་འགྲོ་གི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཀྱང་དོན་གནད་གསར་པ་ཤེས་རྒྱུ་རེད། གཏན་དོན་ཡོད་བསམ་གི་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།